ཕེབས་ཤོག་ལ་དང་ཕེབས་ཤོག་ས་སྐྱིད་པོ་གོང་པོ་ལ་ཕེབས་རྒྱལ་སྤྱིའི་སྡིངས་ཆ་སྐབས་བདུན་པ། ང་ཚོས་མཉམ་དུ་གླིང་ག་གཏོང་། ཨ་ཁུ་ཆང་ཆང་ཆོ། ལགས་སོ། གོ་ཕྱི་གོ་ནང་གོ་ཕར་གོ་བཟང་། ཕྱི་གོ་དཔོན་པོ་ཁྲིམས་གོ་རེད། དཔོན་པོ་ཁྲིམས་གོ་དར་གེ་ཆེ། དར་འཇམ་དར་མེད་ན་ཞེ་ལེ་མེད། ཕར་གོ་ཕ་མའི་སེམས་གོ་རེད། ཕ་མའི་སེམས་གོ་བྱམས་གེ་ཆེ། བྱམས་འཇམ་དར་མེད་ན་ཞེ་ལེ་མེད། ནང་གོ་བླ་མའི་སེམས་གོ་རེད། བླ་མའི་སེམས་གོ་སྤུ་གེ་ཆེ། སྤུ་གྲི་གཞན་མེད་ན་ཞེ་ལེ་མེད། ཕོ་བསོད་ནམས་ཅན་གྱི་སྒོ་མོ་དེ་ང་དབང་ཐང་ཅན་གྱི་ཡ་ཡར་ཆེ། ཡ། བཀའ་འདི་ཙན་དན་ཀ་བ་ལ། ཀ་ཞབས་གཡུ་ཡི་ཀ་ལྕགས་ཡོད། བར་ལ་བྱུ་རུའི་མཆོད་རྟེན་ཡོད། སྒང་ལ་གཡུ་ཡི་ཕོ་བྲང་ཡོད། བཀའ་འདི་ལ་བཀྲ་ཤིས་མཇལ་དར་འབུལ། ཡ། གླང་སྣ་ཞི་བའི་ཁུག་སོ་ན། ཐབ་འདི་གླང་ཆེན་འགྱིང་བ་འདྲ། ཡར་ཐབ་གསེར་ཐབ་ཁྲ་མོ་ན། ཕ་ཨ་ཁུའི་བྱང་ཆང་བསྐོལ་ས་ཡིན། མར་ཐབ་དངུལ་ཐབ་ཁྲ་མོ་ན། མ་ནེ་ནེའི་འོ་ཇ་བསྐོལ་ས་ཡིན། ཐབ་འདི་ལ་བཀྲ་ཤིས་མཇལ་དར་འབུལ། ཡ། ཡར་གྱི་ཁྲ་མོ་སྟེང་སྒང་ལ། སྤུ་བཞག་པའི་ཆུ་གི་ཁྲ་མོ་འདི། དེ་སྒང་གི་ཆུ་གཏོར་བ་རེ་དྲོ། ཆུ་འགྲོ་རི་རབ་སྤམ་ལས་ཐུག་མར་མེ་ཉི་ཟེར་འོད་རེ་ཟེ། ལྷ་ཞི་བ་འཛུམ་མདངས་ཤིག་ལས་ད། ལྷ་དྲག་པོ་མེ་ཏོག་ཚོབ་མཛད་ད། ངའི་ལག་ན་བཟུང་བའི་རྒྱལ་དར་འདི། ལྷ་ཞི་དྲག་དགྱེས་པའི་མཇལ་དར་ཡིན། མངའ་བདག་ཁྲ་མོ་ཁུག་སོ་ནས། གསེར་རྔ་འབྲུག་རིས་ཆེ་ལས་ད། དུང་བ་སྤྲུལ་པ་ལྷ་ཀླུའི་གཉན་སེང་ཡིན། མ་དུང་མ་སྤྲུལ་དུང་དཀར་དབྱངས་སྐྱིད་ཡིན། དགུན་ཁའི་རྔ་དེ་ཁྲོ་བོ་འབར་བ་འདྲ། དུང་བ་སྤྲུལ་པ་ལྷ་ཀླུའི་གཉན་སེང་ཡིན། མ་དུང་མ་སྤྲུལ་དུང་དཀར་དབྱངས་སྐྱིད་ཡིན། ཡ། གཡས་གི་སྟག་གདན་ཁྲ་བོའི་སྟེང་ལ་དཔའ་རྩལ་དྲུག་འཛོམས་གི་སྟག་ཤར་གཞོན་པ་བཞུགས་ཡོད། གཡོན་གི་གཟིག་གདན་ཁྲ་བོའི་སྟེང་ལ་ཀླུ་ཇ་ཆང་འཛོམས་གི་སྨན་ཤར་བུ་མོ་བཞུགས་ཡོད། གཡས་རྒྱ་ཉི་མ་ཤར་ཤར། གཡོན་རྒྱ་ཟླ་བ་ཚེས་འདྲ། ཇ་ཚིག་ལ་དགུ་ཚིག་སྐྱོམ་འདྲ། ངི་ཇ་གི་བཤད་པ་འདི་ཙམ་ཡིན། ལ་ནང་བཟོ་བའི་མདའ་དར་འདི་མདའ་གཞན་པ་ཞིག་དང་འདྲ་ལེ། མདའ་མགོ་ལ་ཚ་ལ་སྣང་བཟང་ཡོད། ཚ་མེད་མཉམ་ལས་ཀྱི་རྟེན་འབྲེལ་ཡོད། ངའི་ལག་ནང་བཟུང་བའི་མདའ་དར་འདི་མདའ་གཞན་པ་ཞིག་དང་འདྲ་ལེ། མདའ་སྐེ་ལ་གཡུང་དྲུང་ལ་བྲིས་ཡོད། གཡང་མི་ཉམས་ལས་ཀྱི་རྟེན་འབྲེལ་ཡོད། ངའི་ལག་ནང་བཟུང་བའི་མདའ་དར་འདི་མདའ་གཞན་པ་ཞིག་དང་འདྲ་ལེ། མདའ་སྣེ་ལ་བཀྲ་ཤིས་རྟགས་བརྒྱད་ཡོད། བཀྲ་ཤིས་པའི་གི་མདའ་དར་འདི་རུ་བཙུགས། ཡ། ལགས་སེ། ད་ད་ནང་འདྲ་བྱས་ན་འུ་ཚོ་རྒན་ནམ་བཟང་གི་བརྒྱུད་ནས་ང་ཚོས་ཀོང་པོ་རྒྱ་མདའ་རྫོང་གི་ཉང་ཕུ་ས་ཆའི་གི་གཡང་འཆར་གི་གཉེན་སྲོལ་དེ་ལ་ད་ཚང་མ་གི་རྒྱུས་ལོན་ཅིག་བྱས་པ་རེད། རེད། ད་ད་ནང་རྒན་ཚང་མ་ང་ཚོ་བརྙན་ཐུང་ནང་ལ་ཡར་ཞུགས་ཡོད་རེད། ལགས་སོ། ཨ་ནི་རྒན་གི་ཐོག་མ་ངེད་ཚང་ལ་གཡང་འཆར་གཉེན་སྲོལ་དེ་ངོ་སྤྲོད་ཅིག་བྱེད་རོགས། ལགས་སོ། ད་འདོད་དོན་དུ་སྨིན་པའི་དེ་འདྲའི་འཁྲབ་ཡ་ར་བྱུང་མ་སོང་། རེད་རྒན་ལགས། ད་རྒན་ང་ཚོ་དུས་རྒྱུན་འདྲ་ཅིག་ཡིན་ན་ཡང་ཉི་མ་གསུམ་འདྲ་ཅིག་དགོས་ས་རེད་བ། བརྙན་ཐུང་དེ་བྱེད་ཡོང་དུས། རེད་རེད་ལ། ལགས་སེ། རེད་རེད། ཉི་མ་གསུམ། ཨོ་ཡ། མང་ཟིག་གོ་ཟིག། ཉི་མ་གསུམ་མང་ཟིག་གོ་ཟིག། དེ་རིང་ཉིན་ཞིག་ཟིག་གི་བ་འཚོགས་ཐུབ། ལགས་སེ། ཨ་ནི་རྒན་ད་ད་ལྟ་ང་ཚོས་གཡང་འཆར་གི་གཉེན་སྲོལ་དེ་འདྲ་བྱས་ན་རྒན་ལགས་རྒྱུན་འཛིན་པ་རེད་བ་རྒན། རེད་ལ། ཨ་ནི་ད་ལོ་ངོ་མང་པོ་གི་ལོ་རྒྱུས་ཡོད་ཀྱི་རེད་བ། འོ་རེད་ལ། ད་ལོ་ངོ་ལོ་རབས་དེ་འདྲ་མང་པོ་མི་རབས་མི་རབས་བྱས་ན་མང་པོ་སོང་བསྡད་རྒྱུ་རེད། ལགས་སེ། ད་ཙིག་གི་སྔོན་མ་གི་རྒྱུན་འཛིན་པ་དེ་ཚོ་ད་དེ་གི་གནས་ལ་ཙིག་སྤྱི་ཚོགས་ཀྱི་ཤུལ་འཛིན་བྱེད་མཁན་སོགས་འདྲ་ཚོ་ད་རིམ་པས་རིམ་པས་བྱེད་དུས་ད་ལྟའི་གི་དུས་ཚོད་འདི་ལ་ད་ངེད་ཀྱི་ད་འདི་རྒྱུན་འཛིན་ར་དེ་འདྲ་བྱེད་དེ་རེད། ལགས་སེ་ལགས་སེ། དཔེ་གལ་ཆེན་པོ་རེད། ངོ་མ་དེ་ཡང་། རེད་རེད། རྒན་ལགས་དེ་ནས་ཨ་ཆུ་ད་ཁྱེད་ཆོ་གྲོང་ཚོ་འདི་ན་ཟེར་དགོས་འདྲ་གོ། ཨ་ཆུ་འདི་ད་ང་ཆོ་ཕ་ཡུལ་ལ་ཡིན་ན་ཡང་གཉེན་སྒྲིག་བྱེད་སྟངས་ཀྱི་རྣམ་པ་འདྲ་བོ་དེ་འགྱུར་ཡིན་ནི་ད་གྲོང་ཁྱེར་ནང་ན་སྟོན་མོ་ཀུན་སྟོན་མོ་མང་གི་མོ། ཁྱེད་ཆོ་འདི་ན་དེ་མོ་ཡོད་ནི་རེད། རེད་རེད་ལ། ད་ད་ལྟ་གྲོང་ཁྱེར་ནང་ད་གཞན་དག་དེ་ཚོ་གི་ད་དེང་སང་གི་ཤུགས་ཆེ་བ་དེང་སང་གི་རེད། ལུགས་སྲོལ་འདྲ་ཧོན་གྱི་དེ་དེ་ར་ལག་བསྟར་བྱེད་པ་རེད། ད་ང་ཚོ་ལུང་པ་འདི་ནང་བཟོ་འདྲ་བྱས་ན་ད་སྔོན་མ་གི་ཁོ་ར་རིག་གནས་ཤུལ་བཞག་ར་ཙིག་ཤུལ་འཛིན་ར་བྱེད་དུས་ཧོན་གྱི་དེ་ར་འགྲོ་ཡོད་རེད། ཨོ་དེ་རེད། ཆ་ཚང་། དེ་རེད་དེ་རེད། ཁ་སང་གི་ད་སྲོལ་རྒྱུན་གི་གཉེན་སྒྲིག་བྱེད་སྟངས་འདི་གི་རྣམ་པ་འདི་ལྟར་འཇོག་ག་རེད། རེད་རེད། ཨོ་རེད་དེ་རེད། རེད་རེད། དེ་ངོ་མ་ཡག་གི། ད་དཔེ་མེད་ཚ་རེད། ད་ང་ཆོའི་ནང་གཟབ་ཞིག་འདུག་ཡོང་ན་ཐོག་མར་འདི་ནས་བསང་ང་ཁ་བཏགས་འབུལ་གོ་ནི། རྟ་ཁ་ལེན་ནོ་ཁ་བཏགས་འབུལ་གོ་ནི། སྒོ་ཁ་བཏགས་འཕེན་དེ་སྒོ་ཕྱི་ལས་དེ་ནས་སོང་། འདི་བཟོ་ཐབ་ཀ་ཁ་བཏགས་འཕེན་གོ་ནི་ད་ངོ་མ་ཐོག་དང་རིག་ནས་གོ་ཞིག་ཡག་པོ་རེད་བསམ་སོང་། སེམས་ཅན་གི་ཅིག་ར་སྒོ་ཡིན་ན་ར་སྒོ་ཁ་བཏགས་འོ་རེད། ད་དེ་འོ་རེད། ད་སེམས་ཅན་གི་སྒོ་འདི་འདྲའི་ར་ཡིན་ན་ད་གཉེན་པོ་འདི་འདྲའི་ལེན་ཡོང་དུས་ད། ཁོ་བརྒྱུད་རིམ་དེ་ཆ་ཚང་འགྲོ་ལེ་ན་ད་དངོས་གནས་དྲང་གནས་ཀྱི་དེ་རིང་རྟེན་འབྲེལ་དེ་བྱེད་ལེ་ཡིན་ན། དེ་རེད། རྟེན་འབྲེལ་དེ་བྱེད་ལེ་ཡིན་ན་ད་ཁ་བཏགས་དེ་གཅིག་ལུས་ལེ་ཡིན་ན་དེ་རྟེན་འབྲེལ་དེ་ཨ་ཉུ་ཙི་ཆོག་ཚར་རེད། ཁ་བཏགས་དེ་གཡུག་ཡག་དེ་ད་བརྒྱུད་རིམ་རིམ་པས་ཤེས་འདུག་སྔོན་མ་ད་གཉེན་པོ་ཡིན་ནི་མནའ་མ་བཟུང་དུས་གཉེན་པོ་དེ་མ་མཐོང་འགྲོ་ག་ལ་ད་གྲོང་ཁྱེར་དེ་ཚོ་ལ་ཁ་བཏགས་གཡུག་ཡག་ཁ་བཏགས་གཡུག་ཡག་དེ་ནས་བཟང་ཕུལ་མཁན་ལ་ཁ་བཏགས་གཡུག་ཡག་དེ་ནས་མ་མཐོང་ཚར་ལེ་ཡིན་ན། ད་བརྒྱུད་རིམ་ཤེས་ཚར་དུས་ཆང་བཟོ་དང་པོ་གཉིས་པ་གསུམ་པ་བར་དུ་ལ། ཨོ་ཡ། ཨོ་དེ་ཚོ་ཆ་ཚང་བཅད་མ་ལུས་པ་སྐོར་རེད། ཨོ་དེ་རེད། རེད། ད་སེམས་ཅན་གྱི་སྒོ་ཁ་གི་སྒོ་ཡིན་ན་ད་སྒོ་འུ་ཙི་ལ་ ཁ་བཏགས་གཡོག་དགོས་ཡོད་ཀྱི་རེད་ཨ། རེད། ཨོ་དེ་རེད། ད་དེ་རིང་ང་ཚོ་དུས་ཚོད་རྐྱེན་པས། དེ་རེད་དེ་རེད། ཆ་ཚང་དེ་འདྲའི་བརྒྱུད་རིམ་དེ་ཆ་ཚང་འདང་མ་སོང་། དཔེ་ཡག་པོ་རེད། ངེད་ཚོ་ཆུང་དུས་ཡིན་དུས་ཕ་ཡུལ་ལ་ཡ་གཉེན་སྟོན་བྱེད་དུས་གི་དེ་འདྲ་རེད། ཚང་མ་གི་རྟ་ཁྱེར་བསུ་ས་འགྲོ། ཨ་ནི་ཚུར་སྐྱེལ་ཁ་ཡོང་ཨ་འདྲ་བྱེད་རེད། ཨོ་རེད། ཆུང་དུས་ཆེས་དགའ་ཤོས་དེ་ག་འདྲ་ཡིན་ཟེར་དུས་ངེད་ཚོ་ཆུང་ཆུང་སྐབས་ལ་ད་ལྟ་ཀ་ར་ཟེར་སྦྲང་རྩི་ཞིབ་རིལ་མི་འདུག་ག་དེ་འདྲ་བུ་རམ་ཡོད་རེད་བ། དེ་འདྲ་མང་པོ་ཟ་ཡ་ཡོད་མ་རེད་བ། ཨོ་རེད་རེད། ཨ་ནི་མནའ་མ་དང་ཨ་འདྲའི་མག་པ་དེ་འདྲ་བཙལ་ཡོང་དུས་ལ་ལྟས་གཏོང་ཟེར་ནས་བལ་གི་ཟེར་འཇོག་འཇོག་དཀར་པོ་དེ་འདྲ་མེད་པས། ངེད་ཚོ་དགའ་རྩི་ཟེར་གི་རེད། ལགས་སོ། དེ་བཏིང་གི་རེད། ལགས་སོ་ལགས་སོ། མནའ་མ་བསུ་མཁན་ཡོང་དེ་བཏིང་ནས་ཨ་ནི་ཁོ་ཚོ་ཞིབ་རིལ་དེ་གཡུག་ཡོང་གི་རེད། བུ་རམ་མེད་པས། ལགས་སོ། ཨ་ནི་དེ་གཡུག་ཡོང་གི་རེད། ལགས་སོ། རྟག་པར་དེ་སྒུག་འདུག་གི་རེད། ཨ་ནི་ཆུ་ཟོང་བཞག་རེད། ཆུ་ཟོང་རེད་བ། ཆུ་ཟོང་བཞག་ནས་ཨ་ནི་ཁོ་ཚོ་མ་ཡོང་ཁ་བཏགས་གཡུག་བྱས་ཡང་བུ་རམ་ཁ་ཤས་སྤྲད་གི་རེད། ཏག་ཏག་རེད། ས་ཆ་སྐྱིད་པོ་ཨ་འདྲ་ལ་འཚོ་བ་སྐྱིད་བསྡད་དུས་དཀའ་ལས་ཞེ་དྲག་འདུག་གས་ངས། འཚོ་བ་དེང་སང་འཚོ་བ་ད་སྐྱིད་པོ་རེད་ལ། རེད། སྐྱིད་པོ་རེད་དངོས་གནས་དྲང་གནས། ད་ནང་པ་ཆེན་དབང་རྒྱལ་གི་འདི་ག་རེ་ཟ། ཐབ་ཀ་གི་སྐྱེས་པ་དང་ཀ་བ་གི་འདི་སྐྱེས་པ་དེ་ཚོ་ཡག་པོ་བྱུང་བྱུང་གས། ཡག་པོ་རྒྱག་སོང་། ཡག་པོ་རྒྱག་སོང་། མ་གཏོགས་ངས་ཡག་པོ་བྱུང་ཨེ་ཡོད་པ་ཆེན་དབང་རྒྱལ་གི་རྒྱག་ཡ་ཡེ་བ་རྒྱག་ཡ་ཚེག་དང་དེ་ཚོ་ཡག་པོ་བྱུང་སོང་། དེ་མི་ཚེ་མི་གི་སྤྱི་ཚོགས་ཀྱི་ཡེ་བ་རྒྱག་འོང་དུས་ཀྱི་མི་གི་གྲྭ་བཟོ་བྱེད་ཡ་དེ་ཚོ་དཔེ་མི་སྲིད་ཡག་པོ་རེད་སོང་། རེད་སོང་། ད་ང་ཚོ་སྐད་དེ་ཨ་ཉུ་ཚེ་ཁ་ཁ་རེད་དེ་མ་འདྲ་སེ་ཁྲ་མ་འཐེན་དཔེ་མི་སྲིད་ཡག་པོ་རེད་སོང་། ལགས་སེ་ལགས་སེ་ལགས་སེ། ཐོག་གསུམ་འདིའི་སྐབས་ཐོག་ངེད་ཀྱི་ཆབ་སྲིད་དགེ་རྒན་གྱི་སྟོན་མོ་བཞག་ནི་རེད། དེ་དུས་འཛིན་གྲྭ་གང་ཅིག་ཚབ་ཡེད་དུ་འགྱོ་སི། དེ་གི་འཛིན་གྲྭ་གང་མྱི་མང་བཟོ་མ་གི་དེ་གི་མྱི་15་15་ཡིན་འགྱོ་སི། དེ་གི་དེ་གྲ་འགྱོ་ནི་ཡ། ད་ང་གཉེན་སྟོན་ཟ་ཞིག་མ་མྱོང་ང་འགྱུར་དགོས་ཟིན། ངེད་ཆ་ཕ་ཡུལ་ས་གི་ཡང་ཅིག་ཕུ་ནུ་ཉེ་ཉེ་ཆ་གི་ཅིག་སྟོན་མོ་བཞག་དུས་ང་མི་ཐོན་གི། རྒྱུན་ལྡན་གི་སློབ་གྲྭའི་ནང་ན་དེ་གི་ཐོན་མི་ཐུབ་གི། དེ་གི་དེ་སློབ་གྲྭའི་ནང་ཟིག་གཟམ་ཟིག་ག་ཟིག་ག་ཟིག་ཐ་ནི་ད། ཅི་ལྟར་གྱུར་ངེད་ཆ་དེ་དུས་ཅིག་ཡུལ་སྲོལ་གོམས་གཤིས་ལྟར་ནང་ལྟར་དུ་སྲོལ་རྒྱུན་གྱི་གཉེན་སྟོན་འདྲ་བཞག་མེད་གི། དེ་རེད་དེ་རེད། ཅིག་རྒྱལ་སྤྱི་གི་གཉེན་སྟོན་བཞག་སྟངས་གི་ན། རེད་རེད། དེ་མི་ཟིག་ད་ད་དེ་ཅ་ནོ་འགྱོ་མ་མྱོང་ད་ང་དེ་ཅན་པོ་ཐོག་དང་རིག་ནི་དེ་གི་ད་ཐང་ཁ་ཤས་ན་ཅིག་ཧ་ལས་པ་གི་སྲོལ་རྒྱུན་གྱི་རྣམ་པ་འདྲ་ཟིག་རེད་ན། དེ་གི་ལྷག་ཏུ་ཧ་ལས་པ་ཡག་པ་ཟིག་རེད། ངེད་ཚོ་ཕ་ཡུལ་ནང་གི་ཨ་འདྲི་རེད། སྔས་མ་བུ་མོ་མནའ་མ་འགྲོ་དུས་མགོ་ཡ་བཀྱག་ཡ་མི་འདུག་ཨ། རེད་རེད། ལགས་སོ་ལགས་སོ། ད་ཕ་ཨ་འདྲི་བྱེད་བསྡད་གི་རེད། དེ་ཡ་དེ་འདྲ་རེད། རེད་འདུག་ཨ། རེད་རེད་རེད། དེ་ད་ཕལ་ཆེར་གཅིག་ཡིན་ས་རེད། རེད། ང་ཆོ་ད་ནི་དེ་ར་གཅིག་པ་རེད། གཅིག་པ་རེད། ང་ཆོ་ནི་མནའ་མ་སྒུར་ཡོང་དགོས་ནི་རེད་མོ། རེད། མནའ་མ་སྐྱོར་ནོ་ཡོང་ནི་རེད། ལག་པ་གི་འདུག་ཡོང་ང་ཆོ་འདུག་ཡོང་ནི་རེད། ཨོ། ཤོང་ཁོ་ཚོ་མནའ་མ་འདྲི་འགྲོ་གི་ས་གི། འདི་ཡི་ས་དེ་ན་དེ་རང་གི་གོམ་པ་གི་དེ་ཁ་ནི་མི་ནི་ལྟ་ནི་མ་རེད་ག་འདི་ཡི་ད་འདི་ཡི་ཉོ་ནི་རེད། མག་པ་ཡིན་ན་ར་སྒུར་དགོས་ནི་རེད་ཡ། འདི་ད་ང་ཚོ་མག་པ་ཡིན་ན་ལ་ཡོང་ཁ། ཨོ་རེད། འདི་ཁོང་ཚོ་འདི་འདུག་གོ། ལགས་སོ་ལགས་སོ། དངོས་གནས་དངོས་གནས། ལགས་སོ། ཡིན་གྱི་རེད་ཡིན་གྱི་རེད། སྲོལ་རྒྱུན་གྱི་གཉེན་སྟོན་བྱེད་སྟངས་དེ་དེ་འདྲ་ཟིག་རེད་ང་ཚོ་ནི་རེད། ལགས་སོ་ལགས་སོ། ད་བུ་མོ་ཡིན་ན་ཨ་ཉོ་ཙིག་ད་སྒུར་སྒུར་བྱེད་ལེ་ད་གདོང་དེ་ཚོ་མར་བཀབ་ཡ་དེ་ཚོ་ཨ་ཉོ་ཙིག་ཤི་ཆེ་ཡ་བོ་རེད་རེད། རེད། བུ་འདྲ་མག་པ་ཡིན་ན་ཨ་ཉོ་ཙིག་ཧང་བུ་རེད། རེད། ཁོ་དེ་ཨ་ཉོ་ཙིག་དེ་ང་ཚོ་འདི་འདྲ་ཁོ་ངེད་ཀྱི་ནང་ལ་ཡ་གཙང་ལེ་འདྲ་ཞིག་འདི་འདྲ་ཞིག་དེ་ཤོད་ཉན་དེ་འདྲ་ཡོད་རེད་རེད། ཡོད་ནི་རེད། ད་དེ་གཅིག་པ་གཅིག་པ་ཡིན་གྱི་རེད། ད་དེ་ཚོ་ད་གཅིག་པ་གཅིག་པ་ཡིན་གྱི་ཡིན་གྱི་རེད། ད་ཁྱི་སོ་སོ་གི་ཡན་ལག་འདྲ་བོ་མ་འདྲ་ནོ་མིན་ནི་ཁྱི་རྒྱུན་གཅིག་རེད་ལ་ཟེར་ན། རེད་རེད། ད་ཁྱེད་ཚོ་གི་ཁྱེད་ང་ཚོ་དེ་སྙེ་མོ་ནང་རྐྱང་རྒྱུད་གྲོང་ཚོ་གི་ད་ལྟ་གཡང་རྒྱག་གི་འདི་ལུག་རྒྱུད་དེ་ཁོ་ད་ལུག་རྒྱུད་དེ་འདྲ་དེ་དུས་ཨ་ཉོ་ཙི་མ་འདྲ་ས་གཙོ་བོར་མིན་པས། གཞན་དག་ད་ས་ཆ་ག་འགྲོ་ལེ་ན་ད་གཉེན་དེ་བྱེད་དུས་གཞན་དག་དེ་ཚོ་འདྲ་བོ་འདྲ་བོ་ཡིན་གྱི་རེད་ར། རེད། དེ་འདྲ་རེད། འདི་ཁོ་ཚོ་གི་ན་ཤ་གི་ཐོན་རྫས་ཡིན་རེད། ས་ཆ་འདི། ས་གནས་འདི་གི་ཐོན་རྫས་རེད། ཆང་གི། ཆང་གི་ན། དེ་གི་ཅིག་ནང་སྟོང་བ་མི་སབ་ཀྱི་ཟེར། ཡོང་པ་ཟེར་རེད། ཡོང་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 ། ཤེས་སོང་ཨ། ད་བོད་ཇ་རང་གི་རེད། བོད་ཇ་རང་གི། ཨོ་ཡ། དུང་ཟིན་ས་པ་ཆེན་དབང་རྒྱལ་ལུས་པོ་ཅིག་གསོ་ཅི་ཡ། ཨོ་རེད། ཨོ་ཡ། ད་ལུས་པོ་གསོ་ཡ་ན་ཙ། ལུས་པོ་ཅིག་གསོ་ཅི་ཨ་ནི་གཞས་ཅིག་བཏང་གི་རེད་ད་གི། རེད། ལགས་སོ་ལགས་སོ། ད་པ་ཆེན་དབང་རྒྱལ་གི་དེ་སྒོ་ང་དེ་ལུས་རྩལ་བཟོ། དེ་ནི་གཞས་ཅིག་བཏང་རོགས་ས། བཏང་རོགས་ཞུ་ཡ་ཡིན། ད་རྒན་གི་ངའི་རྒན་དང་ལེན་གླ་ཆ་ཨེ་སྤྲད་བཟོ་ད། ཨོ་རེད་འོ་རེད་འོ་རེད་འོ། ཁྱོད་བསམ་བློ་ཅིག་གཏོང་དུ་ངས་འདི་བལྟས་ན་བཞག་རོ། མ་དེ་ཁྱོད་ར་ཟ་ཤེས་ཟ་ཤེས་བྱེད་བཏང་ནས་ད་ཡོང་མི་ཡོང་པ། རེད་རེད། ད་སྐད་ཤེས་སམ་ནང་ད་བ་ཀྱི་མ། ཨོ་ཡ། རེད། སྟོན་མོ་ཡིན་ན་འདི་སྟོན་མོ་ཡི་ཅུག་དུས་ཚོད་འདྲ་བོ་དུ་དབྱར་དགུན་སྟོན་དཔྱིད་ཁྱད་པར་བོ་ན་རེད། ཉིན་རེ་དེ་དབྱར་ཁ་དགུན་ཁ་སྟོན་ཁ་ཆ་ཚང་ལ་བྱེད་ཡག་བོ་རེད། བྱེད་ཡག་དེ། ད་དེ་ལའང་ཟླ་བ་རེ་རེའི་ནང་ལ་ཚེས་གྲངས་དུས་ཚོད་ཚོ་རུང་། ཨོ་རེད། འོ་དེ་ཚེས་གྲངས་དེ་ལྟ། ད་ཚེས་གྲངས་དེ་ལྟ་ཡག་དེ་ད་བུ་ཡིན་ན་བུ་ཡི་གི་ལོ་རྟགས་ད་བུ་མོ་ཡིན་ན་བུ་མོ་གི་ལོ་རྟགས་དེ་ལ་ལྟ་ཚེ་དུས་རེད་མིན་པའི་འགྲོ་ཡག་བཏང་ཡག་བཏང་ཡག་བོ་རེད། ད་དུས་ཚོད་ཧ་འདྲ་ཡིན་ན་བཏང་ཡག་བོ་རེད། ང་ཆོ་ཕ་ཡིན་ནི་རྟག་པར་ལོ་སར་གི་སྐབས་བོ་ཁ་ང་ཆོ་ད་དགུན་ཁ་ཟེར་གོ་རྒྱུ་ར། དེ་ད་སྟོན་མོ་མང་ང་ཡོད། དེ་ད་སྟོན་མོ་རི་ཁ་ཁ་ཚང་ད་ལོ་སར་གི་སྐབས་ཐོག་གི་མགོ་ར་ང་དེ་ད་མང་ནི་དེ་མོ་ཟིག་རེད། ང་ཆོ་ཕ་ཡིན་ནི། ཨ་ལགས་སོ། ང་ཚོ་སྤྱིར་བཏང་དགུན་ཁ་ལ་སྟོན་མོ་རྒྱག་རྒྱུ་དེ་རྒྱུ་མཚན་ཅི་རེད་ཟེར་ན་དགུན་ཁ་ལས་ཀ་ཡོད་མ་ར། ཚང་མ་སེར་སྤྱི་ཚོགས་ཀྱི་རུ་མི་ཚོ་ལྷུག་ལྷུག་བས་ནི་ར་དེ་སྟོན་མོ་དེ་རྒྱག་རྒྱུ་ནི་ཡོང་འབབ་ག་ནས་བས་ནི་བདག་ཉར་ག་ནས་བསམ་བློ་བཏང་འདི་རེད་ད། རེད། ཉ་གཞས་གྲ་སྒྲིག་བཟོ་ཚར། བཟོ་ཚར། ཨོ་ཡ་གཞས། སྒོ་ང་ལ་གཞས་གཏོང་། ལགས་སོ། སྒོ་ང་ལ་གཞས་ཅིག་བཏང་ད། བསམ་ཡས་ས་ཕོ་དཀར་པོ་དང་ནང་གང་ནས་ཡོང་བ། སོ་རང་ཡུལ་སོ་གི་ཨ་མ་ལ་ནི་སྐུ་ཁམས་བདེ་མོ་ཨེ་རེད། གོང་ཡུལ་ཐད་ཅན་ནས་ཚོ་དང་ནང་གང་ནས་ཡོང་བ། སོ་རང་ཡུལ་སོ་གི་ཨ་ཕ་ལ་ནི་སྐུ་ཁམས་བདེ་མོ་ཨེ་རེད། ད་ད་ར་ད་ད། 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 གོང་ཡུལ་སོ་གི། ག་རེ་སོ་གི། ནས་ཚོ་ས། ལགས་སོ་བཀའ་དྲིན་ཆེ། ལགས་སོ། ལགས་སོ་ལགས་སོ། དེ་འདྲ་ས་གཏོང་ནི་མ། ད་ཁྱེད་ཡག་པོ་ཞིབ་པོ་བཏང་སོང་ཕ་ཆེན་རྒྱ། ཉི་མ་གི་སྒོ་ང་ཚོས་འདའ་མ་ཚུར་འགྲོ་རྒྱུ་མི་འདུག་ཡེ་ཁུག་མ་ད། ལགས་སོ་ལགས་སོ་ལགས་སོ། ངས་ཀྱི་ཆུང་དུས་འདྲ་བྱས་ནས་ཕ་ཡུལ་གྱི་གཉེན་སྟོན་དེ་ཚོ་མང་པོ་ཅིག་ཕ་མ་ཚང་གིས་ད་རང་གི་དུད་ཚང་དེ་ཉིད་ཕལ་ཆེར་འགྲིག་པོ་ཡོད་ན་བུ་བུ་མོ་ཚང་ལ་རང་གི་འདོད་པ་དེ་འདྲའི་མ་སྟེར་བ་བྱས་དེ་འདྲའི་མནའ་མ་སྟེར་ཡ་ད་མག་པ་འདྲ་ཡ་དེ་འདྲའི་མང་པོ་ཡོད་རེད། དེ་རེད་དེ་རེད། རང་ཚོ་ད་དེ་སྔས་མ་དེ་འདྲ་ཡིན་རྒྱུ་རེད་བ། རེད་རེད། ད་སྔས་མ་ལུགས་སྲོལ་ཡིན་ན་ད་དེ་འདྲ་རེད། ད་ལྟ་ཡིན་ན་ཡང་ད་ད་ལྟ་ཡིན་ན་ད་ཧྲུའུ་ཅི་ནང་རེག་ཆོག་རེད། ཁ་པར་ནང་ཨེ། ཁ་པར་ནང་ན། རེད་རེད་རེད་རེད། རེད། ཁ་པར་ནང་ནས་ངོ་ཤེས། ཨ་ནི་ཉེ་དེ་རྣམ་པ་ད་གཟུགས་པོ་ད་སྐྱེ་ནང་ད་ཁ་པར་ནང་ལ་ལྟ་ཚེ་དེ་དེ་ད་ཁྱོད་ང་མགོ་ཨེ་ཐི་ང་ཁྱོད་མགོ་ཨེ་ཐི་ད་ཚེ་དེ་ད་དྲན་ཆོག་རེད། དེ་རེད། ངོ་མ་ཅི་རེད་ཟེར་ན་ང་ཚོ་ཡིན་ན། ད་ལེ་ཚན་འདི་གི་བརྒྱུད་རིམ་ས་ཆ་ཨ་རི་ལ་ནི་དེ་རྒན་གི་སྤྱི་ཚོགས་ཀྱི་རུ་ད་རེས་གཉེན་སྟོན་གི་གོ་རིམ་དེ་གི་མངོན་མིན་རིག་གནས་ཤུལ་བཞག་གི་ང་ཚོ་ལ་སྤྱི་ཚོགས་ཀྱི་རུ་ཉམས་མྱོང་གསལ་པོ་བལྟས་ཏེ་རིག་གནས་ཀྱི་ཚོགས་སུ་མི་ལ་གང་ལྟར་དེ་ཚོ་མྱོང་ཚར་དེ་ཡོད་ལ་ངོ་མ་ང་གི་ལྟད་མོ་དེ་གཅིག་པོ་རེད་མི་ད། ངའི་སེམས་ལ་འཇིག་རྟེན་གྱི་སྤྲོ་འོང་གི་འདུག་ལ། ལགས་སོ། ངའི་སེམས་ནང་ལ་རིག་གནས་ཀྱི་བབ་ཆགས། ལགས་སོ། ད་ལགས་སོ། ཟས་ཟ་ང་ཚོ་སྒོ་རེད་ར། རེད། ཐབ་རེད། ཀ་ཀ་བ་རེད། རེད། དེ་གདན་རེད། གདན་རེད། ཁྱོད་གདན་ཡིན་ན་རེད། ད་ད་རེས་རིག་གནས་དེ་ཚང་མ་དེ་ངའི་ལུས་པོ་ནང་ལོག་གི་དེ་ནི་ང་དེ་རིང་ཧ་ལས་པ་ཁྱེད་ཚོ་གི་རོ། ཐོ་བཞག་མང་པོ་འདྲ་ཅིག་མི་ད་ས། མངོན་མིན་རིག་གནས་ཤུལ་བཞག་ཏུ་ཅིག་དེ་འཛིན་དགོས་རྒྱུ་མཚན་གང་ཐོག་ཏུ་ང་ངོ་མ་སེམས་ལ་དེ་འདྲ་ཚོར་སྣང་སོང་། འདི་ང་ཚོ་ཚང་མ་གོ་རིམ་ལྡན་ཁ་ལ་འདུག་དེ་ནས་ཁྱེད་ཚོ་གི་རུ་རྒན་རབས་རབ་དང་རིམ་པ་གི་དེ་ནས་ཟ་མ་དེ་གི་སྒྲིག་བཀོད་དང་འགྲོ་སྟངས་དེ་གི་ཡོད་རེད་ར། དེ་ཡིན་དུས་ང་ཚོ་གི་རིག་གནས་ངོ་མ་རྒྱུ་མཚན་ཟེར་དགོས་སྟངས་དེ་ཚོ་མ་རེད་པས། རེད། ལགས་སོ་ལགས་སོ། ངོ་མ་གི་དེ་རིང་ལ་དུས་ཚོད་སྐར་མ་ཡང་དཔེ་མ་སྲིད་པ་གི་བཟང་པོ་གི་ཉི་མ་ཅིག་རེད་གི་རེད་གི། རེད་རེད་ལགས། ཨ་ནི་ད་ད་ལྟ་ད་ནང་ལ་ང་ཚོའི་གཡང་ཆགས་གི་གཉེན་སྒྲིག་དེ་ཚང་མ་གི་ཉམས་སུ་མྱོང་བྱས་བུ་མོ་མནའ་མ་སྐྱེལ་རྒྱུ་གི་དེ་འདྲའི་ཅིག་གི་གཏོང་སྟངས་ཅིག་ཁྱེར་རེད་ཡང་། ཨ་ནི་ད་གླུ་ལེན་གི་རེད། རེད་བ་གི། ལགས་སོ་ལགས་སོ། ད་གླུ་བཏང་རོགས། གླུ་བཏང་གི་རེད་བ་གི། རེད་ཡིན་དུ་མེད། ད་ཁྱོད་ཚོ་སུ་ཡིན་ཡ། ད། རྒན་ལགས་ཁྱོད་སུ་ཡིན་ཟེར་ན་དེ། ད་རྒན་ལགས་ཁྱོད་སུ་ཡིན་ཟེར་ན་དེ་ཡིན། ད་ངན་ལ་རྒན་ལགས་ང་ཡིན་ཟེར་གྱི་རེད། ངས་ཅིག་ཡིན་ཟེར། གྲྭ་རྒན་ཚོ་ཡིན། གྲྭ་རྒན་ཚོ་ཁོ་རེད། གྲྭ་རྒན་ཚོ་འདི་རེད། ད་གྲྭ་རྒན་ཚོ། གྲྭ་རྒན་ཚོ་ཡིན། ད་མིང་དེ་མིང་དེ། མིང་ནོར་བ། ནོར་མི་ར་མི་ར་ངོ་དེ་ཤེས་གྲང་བ་ཤེས། ལགས་སེ། ག་ངས་ཆི་ཟིག་ལེན་དགོས། ནམ་མཁའ་ཡ་ལ་གཟིགས་དང་། ཉི་ཟླ་ཡ་གཅིག་མཉམ་སང་སོང་ལ་ཡེ། དྲོ་སྐྱིད་ཉི་མའི་འོད་ཟེར་ང་ཚོའི་ལུས་ལ་ཤར་ཏེ། ང་ཚོ་བཞེངས་པའི་དགའ་བ་ལ་སྐལ་བཟང་ཡ་འགྲོ་ལ་ཡེ། ང་ཚོ་བཞེངས་པའི་དགའ་བ་ལ་སྐལ་བཟང་ཡ་འགྲོ་ལ་ཡེ། རང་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 ། ཨོ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཞེས་སྙན་པོ་བཏང་སོང་། བཀའ་དྲིན་ཆེ། རྒན་ལགས་འདྲ་བྱས་ན་གཡང་ཆགས་ཀྱི་གཉེན་སྟོན་གྱི་རྒྱུན་འཛིན་པ་རེད། ཨ་ནི་རྒན་ད་དེ་རིང་ང་ཚོ་གཉེན་སྟོན་གྱི་ད་དེ་རིང་ང་ཚོ་དེ་ནས་ལེ་ཚན་ཕར་དུས་ལ་ང་ཚོ་མི་མང་པོ་ཅིག་ཞུགས་ཡོད་རེད་བ་ནང་ལ། ད་དུས་རྒྱུན་འདྲ་བྱས་ན་རང་ཚོ་གི་གྲོང་པ་ནང་ལ་དེ་འདྲའི་གི་ཚོགས་པ་ཅིག་ཡོད་རེད་པས། ཡོད་རེད་ཡོད་རེད། སོ་སོ་ཆ་བཞག་ལ་ཡིན་ན་སྤྱི་ཚོགས་ད་གཡང་ཆགས་ཀྱི་ནི་རིག་གཞུང་དེ་ལ་སྔས་མ་རྒྱུན་འཛིན་པ་བྱས། ད་སྔས་མ་སོ་སོ་གི་མི་རྒྱུད་དེ་གི་རྒྱུན་འཛིན་བྱས་དེ་དུས་དེ་ལ་མཐོང་ཆེན་ར་ར་བྱས། ད་དེ་རྒྱུན་འཛིན་དེ་མ་བརླག་པ་གི་ཆེད་དུ་སོ་སོ་གི་ཧུར་ཐག་བཏང་། ལགས་སེ། ད་ད་ཕན་རྒྱུ་ལ་ད་ལོ་ཆེ་ད་ཆུང་ད་གང་པོ་དེ་ནང་ཡར་བླུག་ཡག་གི་དེ་ད་མཇུག་ལ་དེ་གྲ་རྒྱས་རུ་རྒྱས་རུ་མིན་པ་ཕར་བརླག་ཡག་དེ་མེད་མེད་གི། སེམས་ཤུགས་ར་ཆེ་པོ་བུ། སྤྱིར་བཏང་གི་ད་ལྟ་ར་ལས་རིགས་ལག་རྩལ་དངོས་ཀྱི་རྒྱུན་འཛིན་པ་ཟེར་ནི་རེད། མངོན་མིན་རིག་གནས་ཀྱི་ཤུལ་བཞག་གི་རྒྱུན་འཛིན་པ་མང་པོ་ཡོད་རེད། དེ་ནི་གཉེན་སྟོན་གྱི་སྟེང་ནས་ངོ་མ་ངས་མཐོང་རྒྱུ་ཉུང་ཉུང་ཡིན། ལགས་སོ། དེ་རྒན་ལགས་སྤྱི་ཚོགས་ཀྱི་མི་རྒྱུད་ཀྱི་སྤྱི་ཚོགས་ཀྱི་ཕ་རྒྱུད་པ་བས་དེ་ནི་རྒྱུན་འཛིན་བས་ནི་ཨེ་རེད་ར། རེད་འོང་། རྒན་རྣམ་པ་དང་ད་ལ་ཨ་ལ་བཞུགས་ཡོད་གི་གྲོགས་པོ་ཡོངས་ལ་བརྩེ་ཡིག་ཟེར་ལེན་ལེན་ཡ། ལགས་སོ། ངས་ཁྱེད་རང་མཐོང་མྱོང་། ངས་ཁྱེད་རང་ངོ་ཤེས་ཀྱི་ཡོད། ངས་ཁྱེད་རང་མཐོང་མྱོང་། ངས་ཁྱེད་རང་ངོ་ཤེས་ཀྱི་ཡོད། མ་རེད་ངེད་གཉིས་སྐད་ཆ་བཤད་མྱོང་ཡོད་མ་རེད། ཆེད་དུ་སླར་ཡང་མཇལ་ན་བསམ། ཆེད་དུ་མཉམ་དུ་ཐུག་ན་བསམ། ལོ་དང་ཟླ་བ་ཕྱིན་སོང་། ཁྱེད་རང་མཇལ་རྒྱུ་མི་འདུག་ཁྱེད་རང་ག་བ་ཡོད། བཀྲ་ཤིས་བདེ་ལེགས། ང་རང་ཉིད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ་ལགས་སོ། ད་དེ་རིང་དེ་ནི་མནའ་མ་གི་བག་རོགས་བྱེད་འགྲོ་འདི་རེད་བ། ཨོ་རེད། ཨ་ནི་ད་ལྟ་འདྲ་ཅིག་ནི་རང་ཡང་ཨ་མ་ཅིག་རེད། སྔས་མ་ང་རང་ཚོ་གཉེན་སྒྲིག་བྱེད་དུས། བག་རོགས་ཀྱི་འགྲོ་འདུག་རྫིག་པོ་མི་ཤེས། བག་རོགས་མ་རེད། གཉེན་སྒྲིག་བྱེད་དུས་རེད། ལག་ད་མི་བཏང་ནས་གམ་སོང་འདི་རེད་མི་འདུག་གཉེན་སྒྲིག་བྱེད་ག་དེ་དུས་ཚར་བསྡད་འདི་རེད། ཕ་མ་ཚོ་མི་ན་འོག་ལ་བསྡད་ཁྱེད་རང་ལ་ཁ་བཏགས་ཕུལ་རེད་བ། རེད་རེད་ལ། སེམས་དཔེ་མ་སྲིད་པ་སྡུག་མོ་ཅིག་རེད། དེ་ཡིན་གྱི་རེད། ངོ་མ་རེད། ད་དེ་རིང་འདྲ་ཅིག་ནི་ཡང་རང་གི་བསམ་བློ་གཏོང་དུས་རེད། ད་རང་ཕ་མ་ཅིག་ཆགས་ཚར་དུས་རྗེས་མ་རང་གི་བུ་མོ་གི་ཡང་གཉེན་སྒྲིག་བྱེད་རེད་བ། ཨོ་རེད་རེད། ངོ་མ། ཏི་ཟེ། ག་རེ་ཟེར་དགོས་རེད། ཅིའི་ཕྱིར་ནི་དེ་བདེ་སྐྱིད་ཀྱི་འཚོ་བ་ཅིག་ནང་འགྲོ་གི་ཡོད་རེད། ད་ཡིན་ན་ཡང་དྲིན་ཆེན་ཕ་མ་ཅིག་གི་ངོས་ནས་བཤད་བཞག་ན། ད་བུ་མོ་ཡ་ཆེན་པོ་ཆགས་ངོ་མ་ཉི་མ་ཅིག་ལ་འདི་བྱས་ནས་གཉེན་སྒྲིག་བྱེད་ཀྱི་རེད་བསམ་སྟེ། ཅི། སེམས་ནང་ཅི་གདོང་ནས་མི་འདྲ། དེ་འདྲའི་འདྲ་ཅིག་འདུག་གི་དངོས་གནས་ཨེ་རེད། ངོ་མ། འགན་འདི་ཟ་ཆེ་ཟོ་ཅི་རེད་ན། ཁྱེད་ཀྱི་ལ་ཁ་ནས་རང་གི་ཕ་མ་དང་གཉེན་ཉེ་སྤུན་ཟླ་རིགས་ཀ་ཐ་ན་རང་གི་ཕ་ས་ཕ་ཡུལ་དང་ཁ་བྲལ་ཡང་ཅིམ་ས་ཆ་གཞན་པ་ཟ་འཇུག་དགོས་ག་རེད། སོང་ན་ཡང་རང་གི་ཆི་དགའ་སུ་མྱི་དང་ལྷན་དུ་འཚོ་བ་རོལ་དགོས་ག་རེད། དགའ་ཡང་དགའ་ནས་སྡུག་ཡང་སྡུག་ནས་དགའ་སྐྱོ་འདྲེས་མ་གི་ཚོར་བ་ད་ངོ་མ་ཡ་མཚན་ཟིག་ཡོད་ཅི་རེད། ངོ་མ་དེ་འདྲ་རེད་ཤག་ད་དཔེ་ཆ་ཤར་ལེན་ན་སོ་སོ་སྤུ་གུ་ཐུ་མི་ལུང་པ་ལ་བརྩི། ཏང་ཚོགས་ས་སླེབས་དུས་ནི་སེམས་ཁྲལ་ལངས། ད་འདི་མི་ཟ་ཁྱུ་འོང་ན་སྐྱེ་འོང་ན་མི་གི་ནང་ལ་ཧ་འདྲེ་འདྲ་ཚི་འགྲོ་སྟངས་འདྲ་བྱེད་འོང་ན་སྐྱེ་འོང་ན་མི་ཟེ་ཙེ་གི་བསམ་བློ་གང་པོ་སེམས་ཁྲལ་བྱེད་དགོས་རེད། རེད། ངོ་མ། ཨོ་ད་ནང་ལ་ཉར་མི་ལ་མ་བལྟས་ཉར་དེ་ན་ནི་མི་དེ་སོ་སོ་སྤུ་གུ་དེ་ལ་མི་ཟེ་ཙེ་གི་མདུན་ལམ་ཙེ་གོ་ར། ད་སོ་སོ་ཧ་ཙམ་ཕ་མ་སེང་གེ་དེ་མི་ཟེ་འདང་མ་རེད། དེ་མ་འདང་དུས་ད་སྤུ་གུ་དེ་སོ་སོ་དེའི་ཤུལ་རིང་གི་ཚེ་དེ་ལ་འགྲོ་སྟངས་ཙེ་སྐྱེ་སྤུ་གུ་དེ། འཛམ་བུ་གླིང་ཁོ་རའི་སྒང་ལ་འགྲོ་སྟངས་དེ་སྐྱེས་ཚར་ལེན་ན་ད་སུ་དང་སུ་ན་ཡག་ཁོང་ཟེར་རེ་རེད། ལགས་སོ། དེ་བྱས་སོང་དུས་ད་ཕ་ཝང་སེང་གེ་དེ་དྲིན་ཆེན་རེད། བཀའ་དྲིན་ཆེ་བོ་རེད། ངོ་མ་ཁྱོད་ཧན་གྱི་དེ་ལ་ད་སེམས་ཁྲལ་འུ་རེད། མི་ལ་བལྟས་ན་ལ་སེམས་ཁྲལ་འུ་རེད་ལ། མ་བལྟས་རང་ལ་ཉར་དེ་ན་ལ་སེམས་ཁྲལ་རེད། རང་མི་ང་ཚོ་ཉར་དེ་ན་ད་ཕ་མེས་ཀྱི་བུ་རྒྱུད་ཀྱི་མི་ཟེ་དུ་ཕ་མེས་འདང་མ་རུང་ཚེ་དེ། རེད་རེད། སྔ་མ་འདྲ་ཡང་ཚེ་ད་ང་ཚོ་རང་ཕ་མ་རེད་མེད་དུ་དཀའ་སུ་འདྲ་ཡིན་ན་དེ་ཉོ་ཉོ་དུ་སུ་དང་མ་ཟ་འོ་ཐེ་འོང་གི་མ་རེད། ད་ངོ་མ་རང་ཕ་མ་རེད་ཚར་དང་ལ་དེ་ནི་ངོ་མ་ཕ་མ་གི་བཀའ་དྲིན་དང་ཕ་མེས་གི་བྱམས་བརྩེ་ཕ་མེས་གི་བླ་ཆེན་དུ་སུ་དང་ངོ་མ་ད། ཨོ་རོ་ཝེ་ར་བསམ་ནས་ཨོ་འདྲ་ཝེ་ཟ་སོང་དགོས་སུ་དེ་འདྲ་སོང་ལ་དེ་ངོ་མ་སེམས་ཁོང་ཡིན་རེད། ཨོ་ཝེ་ར་བསམ་ནས་རིག་རྒྱུ་རེད་ར། དེ་ངོ་མ་རེད། དེ་རིང་དངོས་གནས་རེད་བ། ལྷོད་ལྷོད་བྱས་ཏེ་རྒན་ལགས་ཀྱིས་ཅིག་ རྒན་ལགས་ཅིག་བཏང་དང་ཨུ་གཉིས་མཉམ་པོ་བཏང་། ཨུ་ཚོ་ཚོང་བ་བྱེད་པ་རེད་བ་རྒན་ལགས། ཕ་ལ་མེད་ཀྱི་ད་ཡུལ་ཆུ་ལ་གཅན་གཟན་ཟེར་ལ། ཇེ་མེ་ཏྲི་ཀི་འོ་ལེ་སེ་ལེན་འགྲོ་འདུས་པ་དེ་ལ་སོང་། ད་རྒན་ངས་ཁྱོད་ལན་ཅིག་རྒྱག་འོང་ར། ལགས་སོ་ལགས་སོ། ད་སྲིད་པ་ཀོ་ན་ནི་ཡུན་ཡུན་ཕྲེང་བ་ཉེ་ཞོང་། ཕྲེང་བ་མ་ཟད་པ་ལ་ཕྲེང་ཐག་ཆད་ས་མ་རེད། ཕ་རེ་སྤང་གི་སྟེང་ལ་དཀར་པོ་གུར་ཆུང་ཕུབ་ཡོད། ཀུན་ཐར་ལུང་གི་ལྕགས་ཀྱུ་ཆུང་འདྲིས་ཨེ་ཡོད་དྲིས་སོང་། འདི་ནོར་རྫི་ལུག་རྫི་འཇོག་ག་ང་ཚོ་འབྲོག་པ་ར་ད་ནོར་རྫི་ལུག་རྫི་འདི་ད་ཞི་ལི་ཞི་མོ་གཉིས་ཀྱི་ད་ རི་ཁ་ནས་ད་ལེན་རྒྱུ་རེད་ཞིག་རེད། སྐད་ལ་བརྒྱབ་དེ་ད་རང་། ཨོ་རེད། ལ་བརྒྱབ་ཡིན། ནོར་ད་ལོག་ཐུབ་ཡ། ཨོ་ཡ། ད་ལ་རག་ལ་ད་ལེན་དགོས་དུས་མགོ་གི་ནང་ང་ཟིག་བྱེད་དགོས་ནི་རེད་ཐོག་དང་པོ། ཨོ་རེད། རི་མཐོ་མཐོ་ཡོད་ན་དམའ་དམའ་ཤེས། ང་ཞབས་རྒྱ་ཆུང་ཆུང་འཁོར་རྒྱུ་ཡིན། ཨ་ཙི། ངོ་ཚ་ནི་ཡོད་ན་ཚུར་འདུག་ངས་སི་པག་ལར་གིན་ལེན་རྒྱུ་ཡིན། དེ་ཟིག་ཆེར་སོང་ད་ཡ་ར་དེ་གི་ནང་ང་ཁུ་གུ་ནོ་ཆེ་ཟེར་རྒྱུ། ད་ང་ཕྱི་ནས་ཡིན་གོ་ཟི་དང་ཚ་སོ་ད། ད་ཚོགས་པ་ནང་ན་ངོ་ཚ་ནོ་ན་རང་ས་བོན་རྒྱུ་ནི་རེད། དེ་ནས་ད་ཕྱི་འདིར་གི་ཨ་རོ་སྟོད་བྲག་དམར་ཟིག་བྱ་ཚང་ཡང་ནང་ན་གོ་བྱ་ཁུར་གཉིས་རེ་ཡང་འཕུར་གོ་གི་ཟེར། ཨ་རོ་ང་འཕུར་གྲོགས་ཟིག་མེད་ལ། དེ་ཅི་རེད། ཡང་བདའ་ཡོད་གོ་ང་འཕུར་གྲོགས་ལགས་མོ་ཡང་ཆོག་ཤེས་རེད་ཟེར། ཨ་ལ་ས་བདེ་ཆེན་ཟིག་རྩེ་ར། ཡང་ནང་ན་གོ་རོགས་ཁུར་གཉིས་རེ་ཡང་མཐུན་གོ་གི་ཟེར། ཨ་རོ་ང་རྩེ་རོགས་ཟིག་མེད་ལ། ཡང་བདའ་ཡོད་གོ་ངི་རྩེ་རོགས་དགའ་ལོ་ཡང་ཆོག་ཤེས་གོ་ཟེར། འདི་སོང་ཞི་མོ་ཟིག་ལག་བཞག་བཏང་ཟིག་ཨ། ད་དེ་ཕྱིར་ལ་ཡིན་ལ་ཨ་རོ་ཁྱོད་དེ་གི་རྒྱུན་འཛིན་པ་ཡིན་གོ་གི་པ། ལང་ནོ་དེ་མོ་ང་ར་ཟིག་རེད་པས། ཡག་པོ་འདུག་ཨ། ང་ཆོ་ད་གི་རྒྱང་སྒྲོག་བརྙན་འཕྲིན་ནོ་ཁ་ཟེར། རླུང་འཕྲིན་ནང་ནས་ར་དེ་དུས་ཚོད་གཏན་འཁེལ་བྱུང་ནི་རེད། དགོང་མོ་ས་རི་གི་ད་སེམས་ཅན་གི་ཟ་མ་ཟོས་ནས། ད་མགོ་རིལ་རིལ་ས་ཚོ་དུས་ཚོད་11ལ་ཁ་མི་ད་ཅི་ག་འཇིག་ནི་མ་རེད། ད་ང་ཚོ་ངོ་མ་རྒན་ལགས་དེ་རིང་འདྲ་ཅིག་ནི་དཔེ་མ་སྲིད་པ་སྐྱིད་པོ་བྱུང་སོང་། ལགས་སོ། བཀའ་དྲིན་ཆེ། ཨ་ནི་གཅིག་ནི་ང་ཚོས་ངོ་མ་ཉང་ཕུ་གི་གཡང་ཆགས་གི་སྲོལ་རྒྱུན་རིག་གནས་འདིའི་ཕྱོགས་ནས། ལགས་སོ། ང་ཚོ་འདི་ན་ཡོང་ཆེད་དངོས་གནས་ད་དེ་ཐག་རིང་པོ་ཅིག་ནས་བརྙན་འཕྲིན་ལྟ་འདི་ཡ་དེ་ཚོ་དང་ངོ་མ་ཁྱད་པར་ཆེན་པོ་འདུག་བཀའ་དྲིན་ཆེ། ས་ཆ་དེ་ལ་ཡོང་། ས་ཆ་དེ་གི་ཡུལ་སྲོལ་གོམས་གཤིས་དེ་རྒྱུས་ལོན་ཅིག་བྱས། ཨ་ནི་ངོ་མ་རྒན་ལགས་ཚང་གི་བཀའ་མོལ་འདི་ཚོ་རྣ་བའི་གི་གོ་ཆེ། ཨ་ནི་ང་ཚོ་དེ་རིང་འདི་བརྙན་སྟོན་ནང་ཞུགས་མི་གི་མི་མང་པོ་ཅིག་གི་འཁྲབ་སྟོན་འདི་ཚོ་མིག་གིས་ཅིག་བལྟས། ཨ་ནི་རང་གི་སེམས་ནང་ལ་ཡང་ཚོར་བ་མ་འདྲ་བ་རེ་དངོས་གནས་བྱུང་ཡ་འདུག་ལགས་སོ་ལགས། དེ་འདྲ་ཅིག་ནི་ང་ཚོ་ད་རེས་དགའ་སྐྱིད་གླིང་ཁར་སྐབས་བདུན་པའི་གི་ནང་ནས་ཡང་ཐོབ་བྱ་ཆེ་ཤོས་ཅིག་རེད་བསམ་གི་ཡོད། ངོ་མ་སོ། བཀའ་དྲིན་ཆེ། ཨ་ནི་ང་ཚོ་ཁོ་ཚོ་ཡིན་ན་ཡང་ལོ་ཆུང་ཆུང་རྐྱང་རྐྱང་རེད། ཁྱད་པར་དུ་དེ་དགུང་ལོ་ཆུང་ཤོས་རེད་བ། ལགས་སོ་ལགས་སོ། ངོ་མ་ཡིན་གི་ལ། ལགས་སོ་ལགས་སོ། ཨ་ནི་རིག་གནས་རང་གི་རིག་གནས་ལོ་རྒྱུས་དེ་ཚོ་ཡིན་ན་རང་གི་ཡུལ་དངོས་དེ་ནས་འགྲོ་ཨ་འདྲ་ཅིག་སློབ་སྦྱོང་བྱེད་ཡ་ད་ཞིག་རག་རྒྱུ་དེ་དངོས་གནས་བསོད་ནམས་ཆེན་པོ་ཅིག་རེད་བསམ་གི་ཡོད། ལགས་སོ། བཀའ་དྲིན་ཆེ། ཨ་ནི་ང་ཚོ་ག་དུས་ཡིན་ན་ཡང་ཁྱེད་དང་ཁྱེད་ལྟ་བུའི་འདི་འདྲའི་དམངས་ཁྲོད་ཀྱི་སྲོལ་རྒྱུན་རིག་གནས་རྒྱུན་འཛིན་བྱེད་བཞིན་པའི་གི་ད་མི་བཀའ་དྲིན་ཅན་དེ་ཚོར་ཡོད་པའི་རྐྱེན་གྱིས་ང་ཚོ་མ་གཅིག་སོང་ན་ཡང་བཀའ་འདྲི་ཞུ་ས་ཅིག་ཡོད། རིག་གནས་ལོ་རྒྱུས་ག་འདྲ་རེད་ཟེར་ན་ཨ་འདྲ་མ་རེད། ཨ་འདྲ་ཨ་འདྲ་མ་རེད། ཨ་འདྲ་རེད་ཟེར་ནས་ངེད་ཚང་ལ་མཛུབ་སྟོན་ཅིག་གནང་མཁན་ཡོད་ཚར་དུས། དངོས་གནས་ང་ཚོ་མི་ཚེ་དེ་ནང་ཡང་རང་གི་ག་རེ་ཟེར་དགོས་རེད། མི་ཚེ་དེ་ཕར་ཕྱུག་པོ་ཅིག་ཡོང་གི་འདུག་ག་ལགས་སོ། དེ་རིང་ཨ་ན་ནས་བལྟས་ཚེ་སྦྱང་། སང་ཉིན་ཕུ་ན་བལྟས་ཚེ་སྦྱང་། ཨ་ནི་རང་གི་མི་ཚེ་དེ་ཕུན་སུམ་ཇེ་ཚོགས་འགྲོ་བ་རེད་བ། རེད། ཨ་ནི་ངོ་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བཀའ་དྲིན་ཆེ། ཨ་ནི་མཇུག་ན་ང་ཚོས་མཉམ་དུ་རྒན་ལགས་ལ་གཞས་སྙན་མོ་ཅིག་ཁྱོད་ཚོ་བསམ་བློ་བཏང་། ཁྱོད་ཚོ་བཞེས་པ་རེད་བ། ལགས་སོ། བཀའ་དྲིན་ཆེ། ལགས་སོ། བཀའ་དྲིན་ཆེ། ང་ཚོ་ལ་ནི་སྤུན་མཆེད་རྣམ་པ་ནོར་བ་ལང་གི་མེ་ཏོག་མཛེས་ཉམས་ལ་ནི་སོ་སོར་སྟོན་ཡང་འཛོམས་སའི་གླིང་ཁ་ཅིག་ཡ་རབས་བཟང་པོའི་མི་ལ་ལ་ནི་ལྷད་མེད་ལྷག་བསམ་ལྡན་ཡོད། བསམ་དོན་ཡིད་བཞིན་འགྲུབ་པའི་བཀྲ་ཤིས་སྨོན་ལམ་ཞུས་ཡོད། བསམ་དོན་ལ་ནི་ཡིད་བཞིན་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུས་ཡོད། བཀྲ་ཤིས་ཤོག་བཀྲ་ཤིས་སྨོན་ལམ་ཞུས་ཡོད། བཀྲ་ཤིས་ཤོག་ཕུན་སུམ་ཚོགས་པ་ཤོག་བཀྲ་ཤིས་ཤོག་བཀྲ་ཤིས་ཤོག་ང་ཚོ་བཙུགས་གཉིས་ཕེང་ད། ལགས་སོ། བཙུགས་གཉིས་ང་ཚོ་ལག་རྒྱབ་མདུན་དེ་བརྩིགས་བྱས། ཡ། ལག་རྒྱབ་མདུན། ཨོ་ཡ་ཡ། ཡ། གཅིག་གཉིས་གསུམ། ཨོ་ཧོ། དབང་ཆེན་ལགས། གསུམ་གསུམ་ཚོགས་པ་གཉིས་ཡོད་ན། འདམ་ཨོ་གསུམ། ཨོ་བཀྲ་ཤིས་བདེ་ལེགས། ཨོ་ཡ་བཀྲ་ཤིས་བདེ་ལེགས། ཝ་ཁྱེད་རང་དམར་རུ་དཀར་རུ་སེར་རུ་དམར་རུ་དཀར་རུ་སེར་རུ། ཚོས་གཞི་དེ་ཡག་པོ་སྤེལ་སོང་ང་ཡ། ད་ནི་འགོ་བཙུགས་ད། ལགས་སོ། ཡ་ལགས་སོ། གསུམ། གཉིས། གཅིག་འགོ་བཙུགས། གཅིག་གཉིས། གསུམ། བཞི། ལྔ། ད་ལྟར་བྱ། དྲུག་ཧར་ཁུར། བདུན། ཕར་ནི་ཕར་ནི། འོ་ཡ། རེད་རེད་རེད་རེད། ཨ་ན་རེ། ད་ལྟ་རེད་གདོང་། གདོང་ཞུགས་ཞུགས། ད་ག་རང་ཆེན་དུ་ད་ག་རང་། ཨོ་ལོ་ཞུགས། ཨོ་ལོ་རེད་ལ། རེད་རེད་ད་རྒྱུག་རྒྱུག་རྒྱུག་ཨོ་ཡ། ཨོ་ད་ག་རེད་ད་ག་ད་ག་ཡ་ཐིག་ལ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 ། ཨོ་ཨོ་ལོ་ལ་དངོས་གནས་ཞབས་བྲོ་ཡག་པོ་ཞིག་རྒྱབ་གི། ཞབས་བྲོ་རྒྱབ་གི་ས་ནི་གང་ལ་གི་ད་ག་ཡོད་ས། གཅིག་གཉིས་གསུམ། བཞི་ལྔ་དྲུག་བདུན་བརྒྱད་དགུ། 10 11 12 13 14 15། ཨོ་ལོ་ལ་གཡོན་ལ་ཁྱེར་ཏེ་གཡོན་ལ། ཨོ་རེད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 ། ད་ལྟ་རེད་ཨོ་ཡ། ཨོ་ཡ་ཨོ་ཡ། རྒྱོབ། ཨོ་ད་ད་དུང་ཡང་དོན་ལ་བུ་དོན་ལ་ཕེབས། སྐར་མ། 54། སྐར་ཆ་1་ཧྲིལ་མ་ལ། ཡང་54་ལ་རྒྱབ་ས་སོ། ད་གྲོགས་པོ་ལྷན་རྒྱས་ང་རང་ངའི་དངོས་གནས་ཁྱེད་རང་ཚོ་གཅིག་མཐོང་གི་མི་འདུག་བ། གོ་ཅག་ང་གོ་དང་པོ་གཅིག་ལྟ་ཅིག་ད། ང་དང་པོ་ཁྱེད་རང་ཚོ་གཅིག་ལྟ་ཅིག་གང་ག་འདུག་གོ། ནོ། ཨ་ལགས་སོ། ཡ་ཕ་ཆེ་ཕ་ཆེ། ཤོག་འོ་ན་ཚུ། ད་རེད་འདུག་གས། ད་ད་རེད་འདུག་ཨོ་ཚ། ད་ཁོ་གོ་ར་གོ་བཞིན་ནི། ཡ་ད་ཁར་འོང་ནི་གསུམ་གཉིས་གཅིག་འགོ་བཙུགས། གཅིག་བྱས། གཉིས་བྱས། ཨོ་ཡ། གསུམ་བྱས། བཞི་བྱས། ལྔ་བྱས། དྲུག་བྱས། བདུན། ཨ་ཡ་འགྲོ་འགྲོ་འགྲོ་ཨ། ཡིན་ས་ཡིན་ས་ཡིན་ས། ཨ་ཡ་འགྲོ་ཨ། ཐེག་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 ཁ་ཐུག་རེད་ཤག་ང་དེང་གི་དེ་ཡོད་བ། མེ། གཅིག་གཅིག་གི་ང་། འདི་ས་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 འདི་ས། ལྟ་ཆོག་མ་རེད། འདི་ས་འདི་ས། ད་ནི་རྩེ་ཆོག་མ་རེད། ད་ནི་ལྟ་ཆོག་མ་རེད་ད། ཡིན་ས་ཡིན་ས་ཡིན་ས་ཡིན་ས། ཨ་ལ། ཡིན་ས་ཡིན་ས། སྐར་ཆ་ག་ཚོད་རེད། སྐར་ཆ། སྐར་ཆ་30་རེད་བ། དེ་ངས་རེད། 32། ཨ་ལེ། དེ་ངས། གྲ་སྒྲིག་ཚར་སོང་ངས། རང་ཚོ་ད་ཕར་རང་ཤོག་ཨོའེ། གསུམ། གཉིས། གཅིག་འགོ་ཚུགས། གཅིག་གཉིས། གསུམ། ཨང་ཀི་བརྩི་དགོས་ནི་རེད། ཨང་ཀི་མ་བརྩི་རྒྱུ་ཡིན། ཨང་ཀི་བརྩི་དགོས་རེད། ཨང་ཀི་བརྩི་ཡག་ཅི་ད་ག་ག་བཞི། ལྔ། ལྔ། དྲུག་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 གོ། བདུན། ཨོ་ཡ། འགོ་བཙུགས། ཨོ་བདུན། ད་ཨང་ཀི་བརྩི་དགོས་ད། ད་ལྟ་བྱུང་གི་མ་འགྲིག་ད་ཡ། འདི་ན་ཚོ་ཆག་རྒྱུ་ཡིན། འདི་ན་ཚོ་འདི་རེད། ཨོ་ཧོ་ཧོ། སྐར་ཆ་20། ད་ཚོ་ང་འཇོག་དེ་ཨ་ཡོ་འཇོག་རེད་གོ་དེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བྱ་བ་ལམ་འགྲོ་ཡོང་བ་ཤོག་ཨ་ཡ། བཀྲ་ཤིས་བདེ་ལེགས། བརྒྱབ་སོང་། ཁ་ནང་ལ་སྨོན་ལམ་ཞེ་པོ་བརྒྱབ་སོང་བ། སེམས་ནང་ལ་ག་འདྲ་དྲན་ཡོད་ན། ཚར་ད། གསུམ། གཉིས། གཅིག་འགོ་ཚུགས། གཅིག་གཅིག་གཉིས། གཉིས། གསུམ། བཞི། ལྔ། ལྔ། འོ་ད་དྲུག་དྲུག་འོ་ད་བདུན། བདུན། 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 ད་ག་རང་རེད། ཨོ་ལེ། ཡ་ད་སོང་། འོ་སོང་། སོང་སོང་སོང་། ཡིན་ས། ཨོ་ད་ཤོག་ཨོ་ཡ་ད་ག་རེད། ཨོ་ཡ། ཡིན་ས་ཡིན་ས། ཡ། ཡིན་ས་ཡིན་ས། ལོག་ཁ་ཚར་ལོག་ཁ་ཚར། ཨ་དེ། ང་ཅག་ཅི་རེད། བཀྲ་ཤིས་ཤོག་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 འགོ་སོང་ཚར་སོང་། འདི་ས་ནས་ཁྱོད་འདི་ཁོ་ན་ཅོ་ཅི་འདི་ལ་ཤོར་ཁོ་ནི་རེད་ཡ། ཤིག་བཀྲ་ཤིས་ཤོག་ཟེར་འདི་ནི། འགོ་བརྩམས་བཏང་ནི་རེད། ཨོ་ཁེ། ཡ། ད་ག་རང་འབད། འབད། གཅིག་གཉིས། གཉིས། གསུམ། བཞི། ད་སོང་ནས་ཟེར་འདུག་ལྔ། ལྔ་ལྔ་ལྔ་ལྔ། བདུན། དར་གོ་ར་ཅི་ཅེ་གི་ར་རོ་ད་འོ་ཅི་ཡོང་ནི་རེད། མེད་ད་མེད། ཟེར་ན། བཀྲ་ཤིས་ཤོག་རེད་རེད་རེད། རེད་རེད་རེད། ལ་ལ་ཆུང་སེ་རོ། ཁ་མི་ཉན་གི་ཁ་མི་ཉན་གི། མ་གཏོགས། བདུན་བདུན་ལབ་སོང་ངོ་ནས། ལབ། ཁོ་ཚོ་ག་ལ་ཐེ་ཨ། འདི་ལ། ལབ་མ་སོང་། གཞས་བཏང་སོང་མ་གཏོགས་ལབ་མ་སོང་ང་། ང་ཚོ་གཅིག་ལབ་མེད་དངོས་གནས་ལབ་མེད། གཞས་བཏང་མ་གཏོགས་ལབ་མ་སོང་ལབ། ལབ་མ་སོང་ང་ཚོ་ལབ་མ་སོང་ཨ། ང་ཚོ་ག་ལབ་མེད། ལབ་མ་སོང་ལབ་མ་སོང་། རྩ་ནས་ལབ་མ་སོང་། དེ་གི་དེ་འདོན་མི་འདོན། ཁ་པ་སྤྲད། ཁ་ཤོག་ཡ་རྒན་ལགས། དེ་དུ་སེར་པོ་ཅིག་གོན་ཤག་ཡ། ཨོ་གདོང་དཀར་པོ་མེད། ཨོ་གདོང་གི་ཨ་འདུག་དེ། དེ་ས་ངས། ཚ། གསུམ་གཉིས་གཅིག་འགོ་ཚུགས། གཅིག་གཅིག་གཉིས། གཉིས། གསུམ། གསུམ། བཞི། བཞི་རེད། ད་སོ་ནི་འགོ་ཡི་གྲོང་ཁོ། བཞི། ལྔ། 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 དྲུག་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 རེད་རེད་རེད། དྲུག་དྲུག་བདུན། བདུན། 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 དྲུག་བདུན། བདུན། ཨོ་ཡ། བདུན། བདུན་རེད་གི། རེད་རེད། གཉིས་གཉིས་གཉིས། རེད། མ་ང་དེ་ལ་ཐུག་རེད་བསམ། ང་གཉིས་ཀ་གཅིག་རེད། ང་གཉིས་ཀ་གཅིག་རེད། ཨོ་ཡ། བཀྲ་ཤིས་འདུག་པས། བཀྲ་ཤིས་ཤོག་བཀྲ་ཤིས་ཤོག་ཏ་ར་ཏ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 ། རྒྱབ་རྒྱབ། བཀྲ་ཤིས་ཤོག་བཀྲ་ཤིས་ཤོག་དེ་ལྟ་བུ། འདི་ན་འདི་ན། འདི་ན་འདི་ན་སེ་ཆུ་མ་རེད་གོ། དེ་སེ་སེམས་གཙོ། ད་ང་ཚོ་ནོ་ལ་འཛོམས། དེ་སེ་སེམས་གཙོ་གི་ལ། ནོ་ལ་ས་ཐི་ཨ་ཡོ། དེ་སེ་སེམས་གཙོ། གང་ན་འགྲོ་ཤེས་ངོ་མ་མ་རྩ་ཤི་མ་འགྲོ། དེ་རིང་ཁ་ན་ཁོ་ན་སུ་ཐེབས་སོང་ང་། ཁོ་ན་སུ་ཐེབས་སོང་། བྱ་དགའ་སྤྲད་ཡོད་ཟེར་བ། དེ་རེད། དེ་རེད། བྱ་དགའ་ཡོད། ཨོ། ང་ཚོ་ཚང་མ་གི་ཐུན་མོང་གི་འབད་བརྩོན་ལ་བརྟེན་ཏེ། དེ་རིང་འགྲན་བསྡུར་ཁྲོད་རྒྱལ་ཁ་ལོན་སོང་། གཅིག་གཉིས་གསུམ། བཀྲ་ཤིས་བདེ་ལེགས་ཞུ་རུ་བ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ཅང་མེད། འདི་ན་ཅི་ཡོད། འདི་ཡོད་ན་དེ་ཅང་མེད་ཁ་ཡིན།